པོ་ཞིག་སྤེལ་གྱི་ཡོད་རེད། བོད་དོན་ཆེད་དུ་ལས་འགུལ་སྤེལ་དུས་ཆོག་མཆན་ཞུ་དུས་ཆོག་མཆན་རག་གི་ཡོད་རེད། མི་སྟོང་ཕྲག་མང་པོ་འཛོམས་བྱས་ད་ལྡི་ལི་རྒྱལ་ས་དང་ག་བ་ག་སར་ལས་འགུལ་སྤེལ་གྱི་ཡོད་རེད། དེ་གཅིག་མཚུངས་ཆགས་འགྲོ་གི་ཡོད་རེད། ངས་གཙོ་བོ་བཀའ་འདྲི་ཞུ་ཡས་དེ་ད་ད་ལྟའི་ལས་འགུལ་ཉེ་ལམ་ད་ལྟ་འགྲོ་བཞིན་པ་འདི་ད་ང་ཚོ་གྲོས་ཚོགས་དང་ཁྲིམས་ཞིབ་ཁང་གི་གནད་དོན་ཐོག་ལ་ཨ་ནི་ཐག་གཅོད་ཀྱི་ཐོག་ནས་ད་དུང་ཡང་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཡོད་ཙང་ལས་འགུལ་འདུག་སེ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཉེ་ལམ་བཀའ་ཤག་གོང་མ་གི་ཐོག་ནས་ཨ་ནི་ད་ཐག་གཅོད་ཀྱི་ལམ་ལུགས་ཀྱི་ཐོག་ནས་ད་ལྟ་གངས་སྐྱིད་ཕ་གིའི་པོ་ལི་ཐང་སྟེང་ལ་ཨ་ནི་མི་འཛོམས་བྱས་ལས་འགུལ་སྤེལ་ཡས་ཀྱི་ཅིག་ལམ་ལུགས་ཅིག་བཟོས་ཡོད་རེད། དེ་ཡིན་དུས་ངས་གཙོ་བོ་བཀའ་འདྲི་ཞུ་ཡས་ལ། ཨ་ནི་ཉེ་ལམ་གྱི་ལས་འགུལ་སྤེལ་བ་སྐབས་སུ་ལ་ཡང་ད་ལྟ་ལས་འགུལ་སྤེལ་མཁན་གོ་སྒྲིག་ཞུ་མཁན་ཙམ་མ་ཟད་ད་རྒྱ་གར་གྱི་ལས་ཁུངས་ནས་ཆོག་མཆན་ཞུ་གི་ཡོད་རེད། ཡིན་ན་ཡང་དེ་ལས་འགུལ་སྤེལ་བ་སྐབས་སུ་ལ་མཉམ་ཞུགས་བྱེད་མཁན་ཚང་མ་གི་མདུན་ནས་ཨ་ནི་ག་ཟེར་གྱི་རེད། ཡིག་ཆ་ད་ཨ་དྷར་ཀར་འདྲ་བོ་བྱས་ན་འཁྱེར་ཤོག་ལབ་ཡ་དེ་འདྲ་བྱུང་ཡོད་ས་རེད། ད་རྒྱུ་མཚན་མང་པོ་ཅིག་ཡོད་སྲིད་ཀྱི་རེད། དེ་ག་བ་ལ་ཐུག་ཡོད་རེད། དེ་ལམ་ལུགས་ཀྱི་ཐོག་ནས་དེ་སྔ་ཡང་ལས་འགུལ་སྤེལ་བ་སྐབས་སུ་ལ་དེ་འདྲས་ཅིག་གོ་ཐོས་བྱུང་མ་སོང་། དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཆ་སྙོམས་ཀྱི་ཐོག་ནས་གཅིག་མཚུངས་ཀྱི་ཐོག་ནས་གནང་དགོས་པ་དེ་ཧང་སང་གལ་ཆེན་པོ་རེད། དེའི་གི་ཐོག་ནས་ཨ་ནི་མ་འོངས་པ་གནས་སྟངས་ག་འདྲ་ཆགས་ཀྱི་རེད། ད་ད་ལྟ་གོ་ཐོས་བྱུང་བ་ཡིན་ན་ད་ལྟ་ལས་འགུལ་སྤེལ་བཞིན་པ་ལ་ཅིག་བདེ་སྲུང་སྒོ་ནས་ཅིག་ཕྱག་རོགས་ཞུ་ཡས་དང་ལས་བྱེད་མར་ཕེབས་བྱས་ཕྱག་རོགས་ཞུ་ཡས་དེ་ཚོ་ཡག་པོ་གནང་གི་ཡོད་ས་རེད། ངས་ཀྱི་འདི་ཞུ་དགོས་དོན་དེ་ད་ད་ལྟའི་གི་ཙམ་མ་ཟད་མ་འོངས་པ་ལ་ནས་ཞུ་གཏུག་བྱུང་ཡས་ག་འདྲས་ཅིག་ཡོད་ན་ཡང་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་དེའི་གི་ཨ་ནི་ཁོར་ཡུག་བསྐྲུན་ཡས་དེ་དཔེ་གནད་འགག་ཆེན་པོ་རེད། འདི་ང་ཚོས་ཀྱི་རྩ་ཆེན་པོ་ཅིག་བརྩི་དགོས་ཀྱི་རེད། དེ་ཡིན་དུས་ཡིན་ན་ལས་འགུལ་སྤེལ་མཁན་གྱི་ཐོག་ནས་ཡང་ཅིག་ཁྲིམས་དང་ལྡན་པ་ཨ་ནི་གུས་བརྩི་དང་ལྡན་པ་གནང་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་སོང་ཙང་ཡང་སྤྱི་ཚོགས་ནང་ལོགས་གླེང་སློང་དེ་འདྲ་མཚམས་མཚམས་ཡོང་བསྡད་ཀྱི་འདུག་དེ་འདྲ་ཅིག་དྲང་བདེན་བྱུང་ཡོད་མ་རེད། ཡང་ལས་འགུལ་བ་ལ་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་མང་ཆེ་ལས་འགུལ་སྤེལ་དུས་གཞུང་འཛིན་དང་གཞུང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་ཨ་ནི་གནས་སྟངས་འདི་ག་འདྲ་ཆགས་ཡོད་རེད། ཡང་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་འགན་མ་བཞེས་གོང་ལ་ཡང་གནས་ཚུལ་ཁ་ཤས་ཡང་སྟབས་བདེ་བོ་མ་བྱུང་བ་ལ་སོགས་པ་དང་དེ་འདྲས་བྱུང་ཨ་ཡོད་ན་ལབ་ཡ་ཅིག་ཡོད་རེད་བ། དེ་གཅིག་ཡང་ངས་ཀྱིས་བཀའ་འདྲི་གཅིག་ཞུས་ན་བསམ་སོང་། དེ་ག་རང་ཡིན་པ་འདི་ཞུ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཕུན་ཚོགས་མཆོག་གྲོས་ཚོགས་ཀྱི་དུས་ཚོད་བསྲི་ཚགས་ཆེད་དུ་སྔོན་རྩིས་སྐབས་སུ་གོ་སྐབས་ཞུ་ཆོག་ཆེད། དཔལ་ལྡན་བདེ་སྲུང་བཀའ་བློན་མཆོག